དགོངས་པ་བཞེས་དགོས་ཀྱི་འདུག་རེད་བ། ད་ལྟ་དེ་ག་རེ་རེད། བོད་རིགས་གཞོན་སྐྱེས་ཚོས་བོད་མི་རྒན་པ་རྣམས་གུས་ཞབས་བྱེད་པའི་ཕན་ཡོན་དང་། རྒན་རབས་ཚོས་གཞོན་སྐྱེས་རྣམས་ལ་ལྟ་རྟོག་དང་ལམ་སྟོན། དེ་ཡག་པོ་འདུག་གནང་བའི་ཕན་ཡོན་སྐོར་གསུང་རོགས་གནང་། ད་ལྟ་ཆོས་གྲོགས་ཅིག་གིས་འདི་ཞིག་གསུངས་ཤག་བོད་རིགས་གཞོན་སྐྱེས་ཚོས་བོད་མི་རྒན་པ་རྣམས་གུས་ཞབས་བྱེད་པའི་ཕན་ཡོན། རེད་བ། ད་འདི་བདེན་པ་རེད། འདི་ང་རང་ཚོ་ག་རེ། རྒྱལ་པོ་ཁྲི་སྲོང་ལྡེ་བཙན་རེད། ཆོས་རྒྱལ་སྲོང་བཙན་སྒམ་པོ་སྐབས་ལ་མི་ག་རེ་ཟ། འདི་ཅིག་བཟོས་གནང་ཡོད་རེད་བ། མི་ཆོས་གཙང་མ་16་གསུང་ཡས་དེ། མི་ཆོས་གཙང་མ་16་ནང་ལོགས་ལ་མི་རྒན་རབས་ལ་གུས་ཞབས་བྱེད་ཟེར་ནས་གསུངས་ཡོད་རེད་བ། ཕ་མ་ལ་གུས་ཞབས་བྱེད་དགོས་རེད། རྒན་རབས་ལ་གུས་ཞབས་བྱེད་དགོས་རེད། ཁོ་གནད་འགག་ཅིག་རེད་འདུག་བ། རེད་བ། གུས་ཞབས་བྱེད་ལབ་ཡས་དེ་རྐང་པ་འོག་ལ་བསྡད་ལབ་ཀྱི་ཡོད་མ་རེད་བ། རེད་བ། རྒན་རབས་ལ་གུས་ཞབས་བྱས་པ་ཡིན་པ་ཡིན་ན། ཁོ་རྒན་རབས་རྣམ་པ་ཚོའི་བྱས་རྗེས་ཅན་ཡིན་པ་ཡིན་ན་ཡང་རེད། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་བྱས་རྗེས་ཅན་ཡིན་ན་ཡང་མིན་ན་ཡང་ཁྱད་པར་ཡོད་མ་རེད། ང་རང་ཚོ་ཁོ་ཡ་རབས་སྤྱོད་བཟང་དང་མཐུན་པ་རེད། ཡ་རབས་སྤྱོད་བཟང་དང་མཐུན་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་མི་གིས་སོ་སོ་ལ་དགའ་བོ་བྱེད་ཡོང་གི་རེད། ཨ་ནི་གུས་ཞབས་བྱེད་ཡོང་དུས་ཕ་རོལ་པོ་ལ་དགའ་བོ་ཞིག་ཡོང་གི་རེད། འདི་གི་དབང་གིས་ཨ་ནི་ཁོ་སོ་སོའི་རང་ཉིད་ཀྱི་མི་ཚེའི་མདུན་ལམ་ལ་ཡང་ཕན་གྱི་ཡོད་པ། རེད་བ། ཨ་ནི་མིང་མ་གོ་མཁན་སུ་ཅིག་ཡོད་པ་རེད། མིང་གོ་མཁན་ཤ་སྟག་རེད་བ། ཨོ་སྤུ་གུ་དེ་ཡག་པོ་ཡོད་རེད་ད། རེད་བ། རྒན་པ་ལ་གུས་ཞབས་བྱེད་ཀྱི་རེད། ཕ་མ་ལ་གུས་ཞབས་བྱེད་ཀྱི་རེད། ཕ་མ་ལ་ལྟ་རྟོག་བྱེད་ཀྱི་རེད། རེད་བ། འོ་སྤྱི་ཡོངས་ཀྱི་འཇིག་རྟེན་ཡ་རབས་སྤྱོད་བཟང་དང་མཐུན་པ་བྱས་པ་ཡིན་པ་ཡིན་ན་ཕན་ཡོན་འདི་འདྲས་ཅིག་ཡོད་རེད། སུ་ག་བ་ས་ཆ་ག་བ་ཕྱིན་པ་ཡིན་ན་སྤུ་གུ་འདི་ཡག་པོ་ཞེ་པོ་ཡོད་ཟེར་ནས་ཅིག་ག་ལ་བར་ད་ཡོང་གསུང་བསྡད་ཀྱི་འདུག་བ། རེད་བ། རྒན་པ་ལ་གུས་ཞབས་བྱེད་པའི་གི་ད་ཕན་ཡོན་འདི་འདི་རེད་བ་ད། ཚེ་འདི་གཅིག་པུ་ལ་རེད་ད། ད་ང་ཚོ་སྐྱེ་བ་ཕྱི་མ་བསམ་བློ་བཏང་པ་ཡིན་པ་ཡིན་ན་རྒན་པ་ལ་གུས་ཞབས་བྱས་པ་ཡིན་ན་ཨ་ནི་ཕ་རོལ་རྒན་པ་འདི་དགའ་བ་ཡོང་གི་རེད། རེད་བ། ཨ་ནི་ང་ཚོ་ནམ་རྒྱུན་ནས་ཁ་ནང་ནས་གསུང་བསྡད་དེ་རེད། མི་དགའ་ན་སེམས་མི་ཆོས་ཡིན་གསུང་ཡས་འདི་ད་ག་རེད་བ་ད། ཕ་རོལ་པོའི་དགའ་པོ་གསུང་ཡོང་དུས་ཨ་ནི་བདེ་བ་ཅིག་སྐྱེ་གི་ཡོད་རེད། ཨ་ནི་བདེ་བ་འདི་གི་འབྲས་བུ་འདི་མིན་དགེ་བའི་འབྲས་བུ་འདི་ལ་བདེ་བ་ཡོང་ཡས་ད་གཏན་འཁེལ་བ་རེད་བ་ད། འོ་དེ་ཕན་ཡོན་འདི་འདྲས་རེད། ད་ཕ་མ་དེ་ཚོ་ལ་གུས་ཞབས་ད་དེ་བས་ཀྱང་རེད་ད། རེད་བ། ང་རང་ཚོ་ཕ་མ་ལབ་མཁན་དེ་ལུས་རྟེན་ད་ངོ་ནང་པའི་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་སྤྲད་མཁན་གྱི་ད་ཕ་མ་ཆགས་བསྡད་ཡོད་རེད་བ་ད། རེད་བ། དཔེར་ན་ཨ་མ་ལ་ཆ་བཞག་པ་ཡིན་པ་ཡིན་ན་ཡང་ང་རང་ཚོ་གཅིག་གྲོད་ཁོག་ཟླ་བ་9་རིང་ག་གྲོད་ཁོག་ནང་ལ་འཁྱེར། ང་རང་ཚོ་རྩམ་པ་ཀི་ལོ་1་ཁྱེད་རང་ཉི་མ་གཅིག་འཁྱེར་ནས་འཇག་སའི་ནང་ལ་རྒྱུགས་ལབ་ན་བསྡད་ཐུབ་ཀྱི་མ་རེད་བ། ལག་པ་ན་སོང་ལབ་ཀྱི་རེད་བ། ཕ་མ་དེ་ཚོ་དངོས་གནས་ཀི་ལོ་4་5་ག་ཚོད་ཡོད་མེད་ཁ་ཤས་ནི་ཀི་ལོ་8་དེ་འདྲ་ཐོན་ཡོང་གི་འདུག་སྤུ་གུ། འདི་ཚོ་དངོས་གནས་ད་ཟླ་བ་9་རིང་ག་གྲོད་ཁོག་ནང་ལ་འཁྱེར་བསྡད་པ་རེད་བ་ད། རེད་བ། སྡུག་བསྔལ་མྱོང་ཡས་དེ་ཚང་མ་ཨ་མ་རེད་འདུག་བ། རེད་བ། ནི་པཱ་ལགས་མི་ཅིག་ག་ལོ་བསམ་བློ་བཏང་ཤེས་མཁན་ཡོད་ན་ཨ་ཙི་ངའི་སྐྱེ་དམན་སྙིང་རྗེ་ད་འདི་འདྲ་ཞིག་བྱས་པ་རེད་ཟེར་ནས་ཡང་སེམས་ནང་ལ་འདི་འདྲའི་ཡོད་མཁན་འདི་འདྲའི་དེ་བས་ཁ་ཤས་སྐྱེ་དམན་གྱི་ཁྲལ་ཡིན་ཟེར། ཡ་ད་ཁྱེད་རང་གྲོད་ཁོག་ནང་ལ་སྤུ་གུ་འདུག་གཟབ་གཟབ་བྱེད་ཨ་ཟེར་ནས་པས་ཁོ་རང་ལས་འགན་དེ་སྤུ་གུ་བཟོས་ན་ད་ག་འགྲིག་གི་ཡོད་པས་འདི་འདྲའི་ལས་འགན་འདི་འདྲའི་འཁྱེར་དེ་ཡིན་གསུངས་དེ་ཡིན་ཁ་ཤས་ཁ་ཤས་ཡོང་བསྡད་ཀྱི་འདུག་འདི་ང་ཚོ་ནོར་བ་རེད། དེ་ཡིན་ཙང་ཨ་ནི་འོག་ལ་སྐྱེས་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཡང་ག་ཚོད་གསོ་སྐྱོང་བྱེད་ཀྱི་འདུག་རེད་བ། མཚན་ལ་སྤུ་གུ་གཉིད་མ་ཁུག་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཕ་མ་གཉིས་ཀྱི་ནང་ནས་ཨ་མ་དེ་ལམ་སང་ཡར་ལངས་ཀྱི་འདུག་མ་གཏོགས་ཨ་ནི་ཕ་དེ་ཏོག་ཙམ་ཉུང་བ་འདུག་བ། ཡང་ཕ་སྡུག་ཅག་རེད་ཞུ་གི་མེད་ད། རེད་བ། སོ་སོ་གི་གྲོད་ཁོག་ནང་ལ་ཟླ་བ་9་གསོས་བཞག་པའི་གི་སྤུ་གུ་ཡི་བརྩེ་བ་སྤྲད་སྟངས་དེ་ཨ་ནི་སྤུ་གུ་དེ་ཡར་མ་བྱུང་པ་ཡིན་ན་སྲོག་བློས་བཏང་ཡོང་གི་འདུག་བ། སྤུ་གུ་དེ་ཆུ་ལ་མཆོངས་པ་ཡིན་ན་ཨ་ནི་ཅིག་ཕ་ཡིན་ན་མ་ཡིན་ན་ཨ་མ་ཡིན་ན་ཆུ་ལ་མཆོངས་འགྲོ་གི་འདུག་མ་གཏོགས་སྤུ་གུ་ཆུ་ལ་མཆོངས་སོང་ཟེར་ནས་ཁྱོད་ཁྱེར་ཟེར་ནས་བསྡད་དེ་ངས་མི་འདུག་ཨ། ཁོ་འདི་འདྲའི་ཅིག་གིས་ང་རང་ཚོ་ལ་གསོ་སྐྱོང་བྱེད་བཞག་པའི་གི་འགྲོ་ལུགས་འགྲོ་སྟངས་ཟ་ལུགས་ཟ་སྟངས་ཨ་ནི་སྤུ་གུ་གི་འགྲོ་སྟངས་བཟོས། ཨ་ནི་སྤུ་གུ་ཆེན་པོ་ཆགས་ཚར་བའི་རྗེས་ལ་ཡང་སྤུ་གུ་ཡི་སྤུ་གུ་ལྟ་དགོས་ཕ་མ་ལབ་མཁན་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་འདུག་བ། དེ་ཡིན་ཙང་ང་ཚོ་ཅིག་མཚམས་མེད་ལྔ་གི་ནང་ནས་ཨ་ནི་ཕ་བསད་པ་མ་བསད་པ་འདི་མཚམས་མེད་ལྔ་གི་ནང་ནས་གཅིག་ཆགས་ཡོད་རེད། ཕ་མ་བསད་པ་ལབ་མཁན་ཅིག་འདུག་བ། འདི་ག་རེ་ཟེར་ན་སོ་སོ་ལ་རྟེན་གྱི་ཆ་ནས། སོ་སོ་ལ་ལུས་རྟེན་རྩ་ཆེན་པོ་སྤྲད་པའི་རྟེན་གྱི་ཆ་ནས་བཀའ་དྲིན་ཆེན་པོ་ཡིན་ཙང་ཨ་ནི་ཕ་མ་བསད་པ་ཡིན་ན་མཚམས་མེད་ཀྱི་ལས་བསགས་ཀྱི་རེད་གསུང་ཡས་འདི་རེད་བ། མི་བསད་པ་ཡིན་ན་མཚམས་མེད་ཀྱི་ལས་བསགས་ཀྱི་མི་འདུག་བ། ཕ་མ་བསད་པ་ཡིན་ན་མཚམས་མེད་ཀྱི་ལས་བསགས་ཀྱི་ཡོད་པ་ཡིན་ཙང་ཕ་མ་ལ་གུས་ཞབས་བྱས་ན་ད་ཡིན་ད་ཡིན། ཕ་མས་གུས་ཞབས་བྱས་པ་ཙམ་དུ་མ་ཟད་བཀའ་དྲིན་རྗེས་དྲན་རྗེས་ལེན་བྱེད་དགོས་རེད་ད། རེད་བ། བཀའ་དྲིན་རྗེས་ལེན་མ་བྱས་པ་ཡིན་ན་དེ་ནས་ཚར་ཚར་བ་རེད། དེ་ནི་ང་རང་ཚོ་དངོས་གནས་ད་ང་རང་རང་གི་ཨ་ཅག་ལ་ཆ་བཞག་པ་ཡིན་ན་ཨ་ཅག་ད་སྔོན་མ་སྤུ་གུ་ཡོད་མ་རེད། ད་དེ་ཨ་ཅག་ཁ་རི་ཁ་ཐུག་བཟོ་འདྲ་རེད། ཕྱིས་སུ་སྤུ་གུ་སྐྱེས་ཚར་བའི་རྗེས་ལ་གཞི་ནས་ཨ་ཙི་ཨ་མ་ལབ་མཁན་དེ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་ཟེར་ནས་མོ་རང་གསུངས་ཡོང་གི་འདུག་བདེན་པ་རེད་བ། ད་སོ་སོའི་གི་སྤུ་གུ་ཆགས་ཚར་བའི་རྗེས་ལ་གཞི་ནས་ཕ་མ་བཀའ་དྲིན་ཆེན་པོ་མཐོང་གི་རེད་མ་གཏོགས་མེད་ན་ང་རང་ཚོ་ཕ་མ་ལ་ཡང་ཅིག་ཁ་ལན་སློག་བསྡད་མཁན། ཕ་མ་སེམས་པ་མ་སྐྱིད་པ་བཟོས་བསྡད་མཁན། འོ་དེ་འདྲའི་སྤུ་གུ་རེ་ཟུང་ཡོང་བསྡད་ཀྱི་འདུག་བ། ཨ་ནི་ཡང་བུ་ཁ་ཤས་ཡང་མནའ་མ་ཡི་ཁ་ལ་ཉན་ནས་ཡང་སོ་སོ་གི་ཕ་མ་ལ་སྣང་མེད་བཏང་བསྡད་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་རེད་བ། ཚང་མ་མ་རེད། རེ་ཟུང་དེ་འདྲ་ཡོང་བསྡད་ཀྱི་འདུག་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ། ཡང་ཁ་ཤས་ཡང་བུ་མོ་ཡང་ད་ག་འདྲས་ལབ་པ་ད། ཡང་བུ་ལ་ཕབ་བསྡད་མཁན་བཟོ་འདྲ། བུ་ལ་ཕབ་པ་དེ་འདྲས་མ་རེད་ད། ཡང་བུ་མོ་དེ་ཡང་སོ་སོ་གི་ཡང་ཁྱོ་ག་གི་ཁ་ལ་ཉན་ནས་ཡང་ཕ་མ་ལ་ཡང་ག་ལབ་རེད་ད། སྣང་མེད་བཏང་པ་དེ་འདྲ་དེ་ཉུང་ཉུང་ཞེ་པོ་རེད་ཤག་རེད་བ། བུ་མོ་མནའ་མ་འགྲོ་ཚར་བའི་རྗེས་ལ་ཡིན་པ་ཡིན་ན་ཕ་མ་ལ་བརྩེ་བ་འདི་ནམ་རྒྱུན་ལྟ་སྟངས་འདི་ལོགས་ཀ་ཅིག་ཡོང་བསྡད་ཀྱི་འདུག་བ། འདི་ཁྱད་པར་ག་རེ་ཤོད་ཀྱི་ཡོད་ན་གང་ཧ་གོ་མ་སོང་། རེད་བ། ད་ལྟ་ངས་ཨ་ཅག་གཉིས་ཀ་མནའ་མ་འགྲོ་ཚར་རེད་པས་འདི། ད་ཅིག་ད་ལྟ་ཅིག་ཕ་མ་ཡིན་ན་རེད། ཨ་མ་ལགས་ཡིན་པ་ཡིན་ན་ལྟ་རྟོག་བྱེད་མཁན་འདི་ག་དུས་ཡིན་ན་བུད་མེད་དེ་ཚོ་བུ་མོ་དེ་ཚོ་གིས་གནང་བསྡད་ཀྱི་འདུག་བ། བུ་ཡིས་ཏོག་ཙམ་ཉུང་བ་འདུག་བ། དེ་གནང་ཡ་ད་གནང་གི་རེད་དེ། བུ་མོ་རང་གིས་ཕ་མ་ལ་ལྟ་རྟོག་བྱེད་པ་ནང་བཞིན་བུ་དེ་གིས་ཏོག་ཙམ་ཉུང་བ་རེད་ཤག་རེད་བ། འོ་དེ་ཡིན་ཙང་ང་ཚོ་ཕ་མ་ལ་གུས་ཞབས་བྱེད། གུས་པ་ཙམ་གུས་ཞབས་བྱེད་པ་ཙམ་དུ་མ་ཟད། ཨ་ནི་ཁོང་རྣམ་པ་ཚོ་བྱས་རྗེས་རེད་བ། བོད་བསྟན་པ་ཆབ་སྲིད་ལ་བྱས་རྗེས་ག་རེ་བཞག་འདུག་བཞག་པ་མ་བཞག་པ་ཅིག་བཞག་མེད་པ་ཡིན་ན་ཡང་སོ་སོ་རང་ཉིད་ལ་ག་ཚོད་ཚོད་ཀྱིས་ཅིག་ལྟ་རྟོག་གནང་འདུག་རེད་བ། ཨ་ནི་ལོ་ཡར་རྒས་འགྲོ་དུས་དེ་བས་ཀྱང་ཁ་སང་རང་ང་ཚོ་མོ་ཊ་ནང་ལ་འགྲོ་དུས་ཆོས་གྲོགས་ཅིག་གིས་འདི་འགྲེལ་བཤད་ཅིག་བརྒྱབ་སོང་། སེམས་ལ་ཕན་པོ་བྱུང་། རེད་བ། རྒས་པའི་སྡུག་བསྔལ་ལབ་མཁན་ཅིག་འདུག་བ། ཕ་མ་རྒས་འགྲོ་དུས་རྒས་པའི་སྡུག་བསྔལ་སླེབས་དེ་ང་རང་ཚོ་གཟུགས་པོ་ད་རྒས་རྒས་པ་རེད་དེ། ཡིན་ན་ཡང་ད་ཕ་མ་དེ་ཚོ་གིས་བྱེད་ཀྱི་ཡིན་ལབ་དུས་བྱེད་བཅུག་གི་ཡོད་དགོས་ཀྱི་ཡོད་ས་རེད་གསུང་གི་འདུག་བ། ལས་ཀ་བྱེད་ཀྱི་ཡིན་ལབ་དུས་ཁྱེད་རང་མ་བྱེད་ད་ཁྱེད་རང་ཐུབ་ཀྱི་མ་རེད་ཟེར་འདི་ལབ་པ་ཡིན་ན་ཕ་རོལ་པོ་ལ་ཅིག་སེམས་ནང་ལ་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། རེད་བ། དབྱིན་ཇི་དེ་ཚོ་ལ་ཡང་ད་ག་སླེབས་དུས་དབྱིན་ཇི་དེ་ཚོ་ཅིག་རྒན་པ་དེ་ཚོ་ཁྱེད་རང་རྐུབ་བཀྱག་སྒང་ལ་བསྡད་ལབ་དུས་ང་བསྡད་ཀྱི་མེད་ང་ཐང་པོ་ཡིན་ལབ་ཡས་དེ་གནད་འགག་ཅིག་རེད་འདུག་བ། རེད་བ། ང་བསྡད་ཀྱི་མེད་ལབ་ཡས་དེ་འདི་སེམས་ནང་ལ་ག་རེ་ལབ་ན་ཨོ་ང་ཆུང་ཆུང་ནས་ཅིག་ཞེ་པོ་བྱས་ནས་སླེབས་བསྡད་པ་ཡིན་ཙང་ང་ད་ལྟ་ཐུབ་ཀྱི་ཡོད་ལབ་ཡས་བསམ་བློ་འདི་ཤུགས་ཆེན་པོ་ཞེ་པོ་བསྡད་བསྡད་ཡོད་ས་རེད་བ། དེ་ནང་བཞིན་ང་རང་ཚོ་ཅིག་བོད་རིགས་དང་ཧི་མ་ལ་ཡའི་རིགས་འདི་འདྲའི་བསམ་བློ་ཡོད་མེད་ད་ཧ་གོ་མ་སོང་སྟེ། ཡིན་ན་ཡང་ད་ལོ་ཡར་རྒས་འགྲོ་དུས་ཡང་སྔོན་མ་གི་བསམ་བློ་འདི་དོར་ནས་ཡང་ཅིག་བསམ་བློ་མ་འདྲ་བ་ཅིག་ཡོང་གི་ཡོད་ས་རེད། ཅིག་ཕ་རོལ་པོ་གི་འདོད་པ་དང་བསྟུན་པའི་ལས་ཀ་མ་བྱས་ན་ཡང་རླུང་ལངས་བསྡད་མཁན་སེམས་ནང་ལ་དཀའ་ངལ་ཡོང་བསྡད་མཁན་ཡོང་གི་ཡོད་ས་རེད། དེ་ཡིན་ཙང་ང་ཚོ་ཕ་མ་དེ་ཚོ་གིས་བྱེད་ཀྱི་ཡིན་ལབ་ཡས་དེ་བྱེད་བཅུག་ན་ཡག་པོ་མེད་འགྲོ་བསམ་བསམ་ཞིག་འདུག་འདི་མེད་ན་གང་ཡིན་ཟེར་ན་ཐུབ་ན་མ་ཐུབ་ན་ཁྱད་པར་ཡོད་མ་རེད། མ་ཐུབ་ན་བསྡད་བཞག་གི་རེད་བ་ད། ང་ཚོ་སྐད་བསྡད་ཀྱི་ཐུབ་ཀྱི་མ་རེད་པཱ་ལགས་ཨ་མ་བསྡད་ད་ད་ཡོང་གི་མ་རེད་ལབ་ཡོང་དུས་ཨ་ནི་ཨ་ཙི་ད་དཔེ་བསགས་ཤག་ད་ངས་མ་ཐུབ་པའི་ང་རང་རང་གིས་གསོས་བཞག་གི་སྤུ་གུ་འདི་གིས་ད་ང་རང་རང་གིས་བྱེད་ཐུབ་ཀྱི་མ་རེད་འདི་འདྲས་ཅིག་ལབ་ཀྱི་འདུག་ཟེར་ནས་རེད་བ། འདི་རྒས་པའི་སྡུག་བསྔལ་ཨ་ནི་བྱེད་དགོས་བསམ་ན་ཡང་བྱེད་མ་ཐུབ། རེད་བ། ཨ་ནི་རྒས་པའི་སྡུག་བསྔལ་འདི་འདྲས་ཅིག་དཀའ་ངལ་ཡོང་བསྡད་ཀྱི་ཡོད་ས་རེད། རེད་བ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ལབ་ཡས་དེ། འོ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད། དེ་ཡིན་ཙང་ང་ཚོ་སྤུ་གུ་ཚོ་ཡིན་པ་ཡིན་ན་ཕ་མ་ཡིས་བྱེད་ཀྱི་ཡིན་ལབ་དེ་ཡིན་དང་ཡིན་བྱེད་དང་བྱེད་ཟེར་ནས་མཉམ་རུབ་ཀྱི་ཐོག་ནས་ཕ་རོལ་པོ་གི་འདོད་པ་བསྟུན་ནས་ལས་ཀ་བྱེད་བཅུག་ཡས་དེ་ཁྱད་པར་མེད་འགྲོ་བསམ་བསམ་ཞིག་འདུག་རེད་བ། དེ་ཡིན་ཙང་ཨ་ནི་སོ་སོ་ཡིན་པ་ཡིན་ན་ཨ་ཙི་ཕ་མ་ཡིས་གང་བྱེད་ལབ་བྱས་པ་ཡིན། ཁོ་རང་ཚོ་འདོད་པ་བསྟུན་ནས་ལས་ཀ་བྱེད་བཅུག་པ་ཡིན། ང་སེམས་ནང་ལ་འགྱོད་པ་མེད་ལབ་མཁན་དེ་ཡག་པོ་ཡོང་གི་ཡོད་ས་རེད། དེ་མེད་པ་བྱས་ཕ་མ་ཡོད་པའི་རིང་ལ་ཁྱོན་ནས་སྤོར་བཅོས་རྐྱང་རྐྱང་ལོ། ཕ་རོལ་པོ་གི་འདོད་པ་དང་བསྟུན་པའི་ལས་ཀ་མ་བྱེད། ཨ་ནི་ཕ་མ་གྲོངས་ཚར་བའི་རྗེས་ལ་ཨ་ནི་པར་དེ་ཚོ་ཕེ་སི་བུག་ནང་ལ་བླུགས། I miss you, I love you, ང་ཁྱེད་རང་དྲན་གྱི་འདུག་ལབ་རྫུན་མ་རྫུན་རྐྱང་རེད། ང་འདི་ངོས་ལེན་ཁྱོན་ནས་མེད། ང་ནི་དགག་པ་རྒྱག་གི་ཡོད་འདི་ཚོ་ལ། ཕ་མ་ཡོད་པའི་རིང་ལ་བྱེད་དགོས་རེད་བ་ད། I miss you བྱེད་ན། I love you བྱེད་ན་རེད་བ། ཕ་མ་ཡི་ཞབས་ཕྱི་ཞུས་ན་འདི་སྐབས་ལ་བྱེད་ད། རེད་བ། མི་གསོན་པོ་ཡོད་པའི་སྐབས་ལ་མ་བྱེད། མི་སྐྱེས་ནས་གྲོངས་ནས་ག་པར་སླེབས་ཡོད་མེད་ཧ་གོ། ཨ་ནི་ད་ངོ་དེབ་ནང་ལ་ཅིག་བླུགས། དེ་ནས་མང་པོ་ཅིག་བྱེད་གནང་མཁན་དེ་འདྲས་འདུག་རེད་བ། མི་སྡུག་ཅག་རེད་ཞུ་གི་མེད། ཡིན་ན་ཡང་ང་འདི་སེམས་ནང་ལ་ཞེ་དྲག་བབས་ཀྱི་མེད། དེ་ལ་ནམ་རྒྱུན་ནས་ད་ཕ་མ་ལ་ཞབས་ཕྱི་ཡག་པོ་ཞུ་མཁན་ཡོད་པ་ཡིན་ན་ད་ཨ་ཙི་ཡིན་ད་ཡིན་རེད་བ། དེ་འདྲས་ཀྱི་དྲན་གསོ་རེ་རེ་སླེབས་ཡོང་དུས་ཡང་ཅིག་སྨོན་ལམ་གཅིག་ལས་མེད་ན་རྒྱག་གི་རེད་བ་ད། འོ་གཅིག་འདི་རེད། གཉིས་པ་འདི་ལ་ད་ང་འདིར་སླེབས་ནས་ཅིག་མི་མང་པོ་ཞིག་གྲོངས་པ་ཡོད་ས་ལ་ད་འགྲོ་གི་ཡོད་རེད། ཨ་ནི་ཡང་འདི་ངས་ཏག་ཏག་མཐོང་གི་མི་འདུག་རེད་བ། གཅིག་བྱས་ན་ང་རང་ནོར་བ་རེད། ཨ་ནི་ཕུང་པོ་འདི་ལ་མི་ཁ་བཏགས་བཏང་ཚར་བའི་རྗེས་ལ་ཕུང་པོ་ལ་ཚང་མ་ཡིས་མགོ་ཐུག་འདུག་བ། དེ་ངས་ཏག་ཏག་འགྲིག་གི་ཡོད་ན་མེད་ན་འགྲིག་གི་འདུག་རེད་བ། མི་སྤུ་གུ་དེ་ཚོ་ཡིན་པ་ཡིན་ན་ཡིན་ད། ཕ་མ་ལ་ཞབས་ཕྱི་ཤུགས་ཆེན་པོ་ཞིག་ཞུ། ཕ་མའི་ཡི་བཀའ་དང་མི་འགལ་བ་བྱེད་རེད་བ། འོ་དེ་འདྲས་ཅིག་བྱེད་པ་ཡིན་ན་སོ་སོ་ཕ་མ་དྲིན་ཆེན་པོ་རེད། ད་མི་མགོ་ཐུག་གི་ད་དེ་འདྲས་མཇལ་དར་ཕུལ་བའི་སྐབས་ལ་ཕྱག་འཚལ་བ་དེ་འདྲས་ཕལ་ཆེར་ལོས་ཡིན་རེད་བ། བྱུང་ན་ད་གསོན་པོ་ནས་དེ་ཕྱག་འཚལ་ན་ཡག་ག་མེད་འགྲོ་རེད་བ། གྲོངས་ཚར་བའི་རྗེས་ནས་ཁོ་ཅིག་རོ་དེ་ལ་ཕྱག་འཚལ་ན་ད་དེ་འདྲ་དེ་འདྲ་མི་འདུག་འདས་པའི་སྐབས་ལ་དངོས་གནས་ཕ་མ་ལ་ཕྱག་འཚལ་ན་ཕྱག་འཚལ་བའི་ཡུལ་ད་མ་རེད་དེ། ཡིན་ན་ཡང་ད་མི་སྨོན་ལམ་གཅིག་ལས་མ་ནས་རྒྱག་གི་རེད་བ། ད་སོ་སོ་གི་ཤ་ཁྲག་འདྲེས་དེ་ངའི་ཕ་མ་ཆགས་བསྡད་ཡོད་རེད་བ། ད་སྤུ་གུ་ཆགས་བསྡད་ཡོད་རེད་བ། དེ་མིན་པའི་གྲོངས་ཚར་བའི་རྗེས་ལ་ཡང་ཕྱག་ར་འཚལ། ཨ་ནི་མགོ་ར་ཐུག་ཨ་ནི་སྤུ་གུ་དེ་ཚོ་གི་གཉེན་ཉེ་ཐུག་པ་མ་ཟད་མི་ཚང་མ་ཡིས་འདི་ཡང་རོ་ལ་མགོ་འདི་འདྲ་ཐུག་བསྡད་ཀྱི་འདུག་བ། འདི་ངས་གྲོངས་མཁན་འདི་ལ་ཕན་པ་ལས་གནོད་པ་གནོད་ཆེ་མ་ཡོང་བའི་དྲན་གྱི་ཡོད་རེད་ད། འདི་ག་འདྲས་ཡིན་ན་གང་ཞིག་རྣམ་པ་ཚོ་ག་རེ་དྲན་གྱི་ཡོད་ན། འདི་ཚོ་ལ་ཡང་དགོངས་ཚུལ་ཡོད་པ་ཡིན་ན་གསུངས་གནང་ན། ང་རང་འདི་འདྲས་ཞིག་དྲན་གྱི་འདུག་རེད་བ། ང་རང་ཚོ་ཕར་ཕྱིན་ནས་ག་རེ་བྱེད་དགོས་རེད་ཟེར་ན། ཁོ་སྨོན་ལམ་འདོན་མཁན་དང་ཨ་ཙི་ཁོ་རང་འདི་འདྲས་ཕྱིན་པ་རེད། ང་ཡང་ཉི་མ་ཅིག་ཤི་དགོས་རེད་ལ་ཡ་ཚུར་འཆི་བ་མི་རྟག་པ་བསམ་བློ་བཏང་ཡ་དང་། ནི་ཁོ་རང་གི་མི་ཚེ་འདི་མི་ཚེ་དོན་དང་ལྡན་པ་ཡོང་ཡ་དང་། སྐྱེ་བ་ཕྱི་མ་ཡིན་པ་ཡིན་ན་ཡང་ད་མི་ལུས་བཟང་པོ་ཐོབ་ཐུབ་པའི་སྨོན་ལམ་ཅིག་བརྒྱབ་ཐུབ་པ་ཡིན་པ་ཡིན་ན་ད་ག་འགྲིག་འགྲིག་གི་རེད་བ་ད། དེ་མིན་པ་བྱས་ཨ་ནི་མགོ་ར་ཐུག་འདི་འདྲས་བྱས་དུས་རོ་ལ་མགོ་ཐུག་ནས་ཕ་རོལ་པོ་ལ་ཞེ་དྲག་ཞེ་དྲག་ཡང་ཕྱག་འཚལ་བསྡད་པ་ཡིན་ན་དེ་བས་ཀྱང་འགྲིག་གི་ཨ་ཡོད་དྲན་གྱི་འདུག་ངས། རེད་བ། ང་རང་ཚོ་ཁོ་ཡག་པོ་ཡོང་ཡའི་དོན་དག་ལ། ལམ་ཁ་ཡག་པོ་སྟོན་ཡའི་དོན་དག་ལ་བྱེད་དགོས་རེད། རོ་ལ་ཕྱག་འཚལ་བསྡད་པ་ཡིན་པ་ཡིན་ན། ཏག་ཏག་འགྲིག་གི་ན་འགྲིག་གི་ཡོད་ན་གང་ཞིག་ད་ངས་ཧ་གོ་གི་མི་འདུག་འདི། རེད་བ། འོ་འདི་ཅིག་བྱས། དེ་ནས་ཞིག་མི་གྲོངས་ཚར་བའི་རྗེས་ལ་ཡང་རྒྱལ་བ་རིགས་ལྔ་འདི་འདྲའི་གཡོལ་མཁན་འདི་འདྲའི་མང་པོ་འདུག་བ། རྒྱལ་བ་རིགས་ལྔ་གཡོལ་ཡ་ལས་སླ་པོ་མ་རེད། བླ་མ་སྐྱེས་ཆེན་དམ་པ་ཡིན་པ་ཡིན་ན་གཡོལ་དང་མ་གཡོལ་མང་པོ་ཅིག་གནང་ཡོང་གི་འདུག་བ། རེད་བ། མི་ཕལ་པ་འདི་ལ་དུང་རྒྱ་གླིང་བཏང་རེད་བ། དེ་ནས་རྒྱལ་བ་རིགས་ལྔ་གཡོལ་རེད་བ། དེ་ནས་ཅོད་པན་འདི་འདྲའི་གཡོལ་འདི་འདྲའི་ཞིག་གནང་མཁན་ང་ཚོ་མི་སྐྱ་སྐྱོ་བོ་འདི་འདྲ་སྐྱ་བོ་འདི་འདྲ་ལ་རེད་ད། འདི་གནང་གི་འདུག་བ། འདི་འོས་ཀྱི་རེད་འོས་ཀྱི་མ་རེད། ང་ཚོ་གཟབ་གཟབ་མ་བྱས་ན་རྗེས་མ་རྗེས་འདི་ལུགས་སྲོལ་བཟོ་རུ་ཆགས། འདི་ཉེན་ཁ་ཆེན་པོ་རེད་ད། དཔེ་ཉེན་ཁ་ཆེན་པོ་རེད། རེད་བ། རྒྱལ་བ་རིགས་ལྔ་གཡོལ་ས་འདི་ལ་རྒྱལ་བ་རིགས་ལྔ་གཡོལ་འོས་པ་གི་མི་ཅིག་དགོས་ཀྱི་རེད་མ་གཏོགས། ཨ་ནི་མི་གྲོང་གསེབ་ཆ་ཚང་ལ་རྒྱལ་བ་རིགས་ལྔ་ག་བ་གཡོལ་ཡ་ཡོད་རེད་ད་འདི། མི་གྲོང་གསེབ་ཆ་ཚང་ལ་ཅོད་པན་གཡོལ་ཡ་ག་བ་ཡོད་རེད་ད་འདི། མི་གྲོང་གསེབ་ཆ་ཚང་ལ་དར་ཚོན་སྣ་ལྔ་འདི་འདྲ་གཡོལ་གྱི་འདུག་བ་དེང་སང་། ཨ་ནི་མི་ཡོད་ཚད་གྲོང་གསེབ་ཆ་ཚང་ལ་ཕ་གི་ཕུང་པོ་ཁོ་རང་ཚོ་སྦྱིན་སྲེག་ཕུལ་མཁན་འདི་འདྲ་འདུག་འདི་གང་ཞིག་ཡོད་ཀྱི་ཡོད་མེད་ངས་ཞེ་དྲག་ཞེ་དྲག་ཞུ་ཤེས་ཀྱི་མི་འདུག་རེད་བ། དར་ཚོན་སྣ་ལྔ་གཡོལ་གྱི་འདུག་བ་ད། རེད་བ། ཕུང་པོ་ཡི་སྒང་ལ། འདི་ང་རང་ཚོ་བྱེད་རྒྱུ་འབོད་དྲགས་ན་ཡང་འདི་རུང་གི་མེད་པ་ཡིན་ན། བྱེད་རྒྱུ་འབོད་དྲགས་པ་ཡིན་པ་ཡིན་ན་རྗེས་མ་དཔེ་ཉེན་ཁ་ཆེན་པོ་རེད། དཔེ་ཉེན་ཁ་ཆེན་པོ་རེད། དེ་ནས་མི་སྐྱ་གྲོངས་ན་ཡང་དེ་ནས་མཆོད་རྟེན་བཞེངས་ཡང་ཉེན་ཁ་ཆེན་པོ་ཡོད་རེད། རེད་བ། མི་གི་ཕ་རོལ་པོའི་འདོད་པ་འདི་ངེད་ལ་ང་ཚོ་ངོ་ཤེས་པ་ཞིག་གྲོངས་དུས་སྦྱིན་སྲེག་ཕུལ་དགོས་རེད་ད། ཕུལ་དགོས་མ་རེད་ཞུས་པ་ཡིན། རེད་བ། ཕུལ་ས་ཡོང་གི་མ་རེད། འདི་ཚོ་སྦྱིན་སྲེག་ཕུལ་ཡ་དེ་ལས་སླ་པོ་མ་རེད་ཟེར་ནས། དར་ཚོན་སྣ་ལྔ་ད་གཡོལ་སོང་བྱེད་ཐབས་ཁྱད་མི་འདུག་རེད་བ། དར་ཚོན་སྣ་ལྔ་ཡི་དོན་དག་ག་རེ་འདི་ཧ་གོ་གི་མ་རེད། ཕ་རོལ་པོ་ལ་ཕན་ཡ་གི་ཆེད་དུ་བྱེད་ཀྱི་ཡོད་པའི་ཁུལ་རེད། ཕ་རོལ་པོ་ལ་གནོད་ཀྱི་རེད་བ་ད། འདི་སྒང་ལ་པར་འདི་འདྲའི་སྒང་ལ་དེ་ནས་ཁྲ་རྒྱལ་འདི་འདྲའི་བཞག་རེད་བ། གསེར་གྱི་དངུལ་གྱི་ཁྲ་རྒྱལ་འདི་འདྲའི་སྒང་ལ་གསོལ་ཇ་འདི་འདྲའི་ཕུལ་གྱི་འདུག་བ། རེད་བ། འོ་འདི་རུང་གི་ཡོད་མེད་རེད་བ། འདི་གཟབ་གཟབ་བྱེད་དགོས་ཀྱི་འདུག་རེད་བ། ང་ཚོ་རེད་ད། ཕ་རོལ་པོ་གི་མི་ད་ཅིག་སོ་སོ་གི་ཅིག་ཡག་པོ་བྱུང་ན་ཟེར་ནས་ཕུལ་གྱི་ཡོད་ཀྱི་རིགས་དེ། འདི་གི་ཡང་ཕ་རོལ་པོ་ལ་གྲོངས་མཁན་ལ་ཕན་གྱི་ཡོད་གནོད་ཀྱི་ཡོད་རེད་བ། ང་ཚོ་ཁྲ་ཡོད་ཁྲ་རྒྱལ་ལ་ཉེ་རེ་ནི་བླ་མ་རྩ་ཆེན་པོ་འདི་འདྲ་ལ་འདི་འདྲ་བྱེད་དགོས་པ་རེད། ང་མཚམས་མཚམས་ལ་ཞབས་བརྟན་འདི་འདྲ་འགྲོ་བའི་སྐབས་ལ་འདི་འདྲ་རྒྱག་གི་འདུག་བདེ་པོ་ནི་ཁྱོན་ནས་མི་འདུག་རེད་བ། ཁ་ཤས་ནི་ད་རྟེན་འབྲེལ་རེད་ཟེར་ནས་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ལབ་གི་འདུག་ཨོ་རེད་ལབ་ཞུས་ཡིན་པ་རེད་བ། ཨ་ནི་བླ་མ་ལ་ཡ་འདི་མི་སྐྱ་ལ་ཡ་ད་ག་གྲྭ་པ་ལ་ཡ་ད་ག་མི་སྐྱ་ལ་ཡ་ད་ག་བྱས་དུས་ཨ་ནི་ཁོ་ཅིག་གོ་གནས་ཁྱོན་ནས་མེད་པའི་བཟོ་འདྲ། གུས་ཞབས་ཁྱོན་ནས་མེད་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། འོ་འདི་ཚོ་ང་ཚོ་འདི་ད་ག་ཚོ་འཕྲོས་བཤད་ཡིན། དེ་ཡིན་ཙང་ཕ་མ་ལ་གུས་ཞབས་བྱེད་པ་དང་ད་ཅིག་རྒན་པ་ཚོ་ལ་གུས་ཞབས་བྱེད་པ་ཡིན་ན་རང་སྐྱིད་པ་གཞན་སྐྱིད་པ། རང་དགའ་བ་ཡོང་གཞན་དགའ་བ་ཡོང་། ཕ་མ་ལ་གུས་ཞབས་བྱས་ན་རང་གི་ཕ་མ་ལ་གི་སོ་སོ་གསོ་སྐྱོང་བྱེད་བཞག་པའི་དྲིན་ལན་འཇལ་ཐུབ་པའི་རེད་བ། ཨ་ནི་འདི་གི་མིག་དཔེ་བལྟས་ནས་ཡང་ཕྲུ་གུའི་ཕྲུ་གུ་ཡང་སོ་སོ་ལ་འདི་འདྲའི་བྱེད་ཐུབ་པའི་ཁྱད་པར་མང་པོ་ཡོད་རེད། སོ་སོ་གི་ཕ་མ་ལ་ཡག་པོ་མ་བྱས་ན་དེ་གི་རྣམ་སྨིན་གྱི་འབྲས་བུ་དེ་ལ་ག་རེ་རྒྱུ་མཐུན་གྱི་འབྲས་བུ་དེ་ལ་ཕྲུ་གུ་དེ་ཚོ་ཡིན་པ་ཡིན་ན་སོ་སོ་ལ་ཡག་པོ་བྱེད་ཀྱི་མ་རེད། རེད་བ། རྒྱུ་མཐུན་གྱི་འབྲས་བུ་དེ་དཔེ་ ཅིག་གལ་ཆེན་པོ་ཅིག་རེད་འདུག་བ། འོ་འདི་མ་གཏོགས་གཞན་དག་ག་ཞུ་ཡ་མི་འདུག་རེད་བ། བོད་ལ་རྒན་རབས་གཞོན་སྐྱེས་ཚོ། འོ་འདི་རེད། དེ་ནས་རྒན་པ་རྣམ་པ་ཚོ་ཡིན་པ་ཡིན་ན་ཡང་སོ་སོའི་སྤུ་གུ་རེད། ང་ལས་ཁོ་ཚོ་གཞོན་པ་རེད་ཟེར་ནས་ཡང་ལྟ་སྟངས་འདི་སྡུག་ཅག་མ་ལྟ་བ་ག་གེ་ཤེས་ཀྱི་མ་རེད། ཁྱེད་རང་ཚོ་ང་ཚོ་རྒན་པ་ལ་འདི་འདྲ་བྱེད་ཡོད་མ་རེད། འདི་འདྲ་མིན་པ་བྱེད། རེད་བ། ལྟ་སྟངས་འདི་ཨ་ཙི་ཁོ་རང་ང་རང་ཚོ་མི་རབས་ནས་བརྒལ་ཚར་བ་རེད། ད་ང་རང་ཚོ་ཅིག་གཞོན་སྐྱེས་དེ་ཚོ་གིས་ང་རང་ཚོ་གི་རྒྱུན་འཛིན་བྱེད་མཁན་ཡིན་པ་ཡིན་ནའི་རེད། བོད་པ་བསྟན་པ་ཆབ་སྲིད་ཀྱི་ཆེད་དུ་ད་ལས་འགན་ཡིན་པ་ཡིན་ནའི་རེད། འོ་འདི་འདྲ་འདི་འདྲ་རེད་ཟེར་ནས་ང་རང་ཚོ་མིག་དཔེ་བཟང་པོ་སྟོན་ཏེ་ལམ་སྟོན་བཟང་པོ་གནང་ཐུབ་པའི། ཕ་རོལ་པོས་ཤེས་ཀྱི་མེད་པ་ཡིན་པ་ཡིན་ན་ལམ་སང་ཤེས་ཀྱི་མེད་དུས་ཙམ་ན་ཕ་རྒྱུག་ང་རང་བྱེད་ཀྱི་ཡིན་འདི་འདྲ་མ་གསུངས་པ་བྱས། སྐད་བཏང་འདི་འདི་འདྲ་རེད། ད་འདི་འདི་འདྲ་བྱས་ན་འདི་འདྲ་ཡོང་གི་རེད་ཟེར་ནས་ཕ་ལམ་སྟོན་གནང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་རྟེན་འབྲེལ་ལབ་མཁན་འདི་གཞོན་སྐྱེས་ཀྱིས་རྒན་པ་ལ་བརྩི་སྟངས་ཡག་པོ་ཡོད་པ། ཨ་ནི་རྒན་པ་དེ་ཚོ་ཡིན་པ་ཡིན་ན་ཡང་ཁོ་ཆུང་ཆུང་རེད་ཟེར་ནས་ཡང་སྣང་མེད་མ་བཏང་པ་བྱས་ཁོ་ཅིག་ག་རེ་ཞུ་དགོས་རེད། ད་བསླབ་པའི་འདི་འདྲ་ཞིག་ཁྱད་པར་ཡོང་གི་ཡོད་ས་རེད། འདི་བྱས་པ་ཡིན་ན་ང་ཚོ་མི་རབས་རྒྱུན་འཛིན་ལ་ཡང་གནས་ཡོང་ག་རེ་ཟ་ག་རེ་ཞུ་ཕན་ཐོགས་ཡོང་གི་རེད། ཨ་ནི་རྒན་གཞོན་གོ་རིམ་དེ་ལ་ཡང་ཕན་ཐོགས་ཡོང་གི་རེད། ཨ་ནི་འདི་གི་ཆེད་ནས་ཨ་ནི་ང་རང་ཚོ་མིག་དཔེ་གསར་པ་དང་མིག་ལྟོས་བཟང་པོ་སྟོན་ཡ་ལ་ཡང་ཕན་ཐོགས་ཡོང་གི་རེད། ཁ་ཤས་ཡ་སྤུ་གུ་དེ་ཚོ་ང་ཡང་གཅིག་བྱེད་ཀྱི་ཡིན་ཤེས་ཀྱི་མ་རེད་ཁ་ཁ་བསྡད་ཟེར་ནས་དེ་འདྲ་གསུང་མཁན་དེ་འདྲ་འདུག་བ། འདི་ང་ཚོ་ཕལ་ཆེར་གནང་གི་ཡོད་ས་མ་རེད། འོ་དེ་འདྲ་ཞིག་ཡིན། དེ་ནས་ངང་རྒྱུད་རིང་པོས་ཁོང་ཁྲོ་ལངས་པའི་སྐྱོན་གྱི་སྐོར་ལ་བླ་མས་གསུངས་པ་ན། འོ་ཐུགས་རྗེ་གནང་། འོ་དེ་